གདུལ་བྱ་རྣམས་ལ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བ་ཡིན། དེའི་ནང་ནས་གཙོ་བོར་གྱུར་པ་བསྟན་པའི་ནང་མཛོད་ཆེན་པོ་འདུལ་བའི་སྡེ་སྣོད་ཡིན་པས། འདུལ་བའི་སྡེ་སྣོད་དེ་ཉིད་གཏན་ལ་ཕབ་པ་དེ་ལ། ཡང་མདོ་སྡེ་རྒྱན་མཛོད་ན་གསུངས་རྒྱུ། སྤོང་དང་འབྱུང་དང་ལྟུང་བ་དང་། ངེས་པར་འབྱུང་དང་གང་ཟག་དང་། སྐྱེ་བ་དང་ནི་རབ་དབྱེ་དང་། རྣམ་པར་ངེས་ཕྱིར་འདུལ་བ་ཉིད། ཞེས་གསུངས་པ་ལྟར། ཡང་ལྟུང་བ་འབྱུང་ཚུལ་གྱི་རིམ་པ། ལྟུང་བའི་ངོ་བོ། ཡང་སྡེ་སྣོད་གསུམ་པ་འཆད་ཚུལ། གསུམ་པོ་དེ་འཆད་ཚུལ་གྱི་དབང་དུ་བཏང་ན། ཁྱད་པར་བཞི་བཞིའི་སྒོ་ནས་གཏན་ལ་ཕབ་ཡོད་པ་དང་། ཡང་སློབ་དཔོན་ཡོན་བདག་གིས་ཁོང་རིགས་ཀྱི་དེ་ཐམས་ཅད་པོ་ཚུར་བསྡུས་ནས། སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པའི་ཐབས། ཐོབ་པ་མི་ཉམས་པར་སྲུང་བའི་ཐབས། ཉམས་ན་ཕྱིར་བཅོས་པའི་ཐབས་གསུམ་དུ་བསྡུས་ནས། ད་ཁོང་རིགས་ཀྱི་འདུལ་བའི་སྡེ་སྣོད་གཏན་ལ་ཕབ། དེ་ནས་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པའི་སྐབས་དེ་ན་མཁན་སློབ་ཀྱི་རྣམ་གཞག་རང་གི་སྦྱོར་བའི་རིམ་པ་ལ་སོགས་པ་ཐམས་ཅད་པོ་གསུངས་ཡོད་པ་དེ་ལྟ་བུ་རེད། ཡང་དགེ་ཚུལ་གྱི་སྡོམ་པ་ལེན་པའི་སྐབས་སུ་སློབ་དཔོན་གྱི་མདུན་དུ་ལེན་དགོས་པ་ཡིན་པ་དང་། ཡང་སྐྱབས་འགྲོ་རྩོམ་གཞི་བྱས་པའི་སྒོ་ནས་དགེ་ཚུལ་གྱི་སྡོམ་པ་འདི། འདིའི་ལྟུང་བའི་ངོ་བོ་འདང་བརྒྱབ་ན། རྩ་བ་བཞི་དང་ཡན་ལག་དྲུག་སྟེ་10་ཐམ་པ་ཟེར་ནས། ད་གཙོ་བོ་སྤྱི་དཔོན་དགེ་ཚུལ་སྡོམ་པའོ་ཞེས་གསུང་གི་ལུང་ལྟར། དེ་ནས་སྡོམ་པ་སློབ་དཔོན་དེ་ལ་གཏན་འཁེལ་གྱི་ཡོན་ཏན་གཉིས་དང་ལྡན་པ་དགོས་ཚུལ་གསུངས་པ་རེད། ཡང་དགེ་ཚུལ་གྱི་སྡོམ་པ་དེ་ལེན་ན། བསྙེན་པར་རྫོགས་ནས་ལོ་10་བར་མ་ཆད་དུ་ལོན་པ་བཙུན་པ་བསྟན་པའི་ཡོན་ཏན། ལྔ་ཕྲུགས་སུ་སྦྱར་བ་ཉིད་ཀྱི་ས་བཅད་གང་རུང་དང་ལྡན་པ་མཁས་ཤིང་ཕན་འདོགས་ཀྱི་ཡོན་ཏན། དེ་མོ་ཟིག་གི་ཡོན་ཏན་དང་ལྡན་པ་ཟིག་དགོས་གི་དུ་གསུངས་པ། དེའི་རོགས་བཙུན་པའི་ཡོན་ཏན་ད་བཟང་བ་ཟེར། མཁས་བཙུན་གཉིས་ཀ་གསུངས་བཏང་ནས། དེ་ལྟ་བུའི་རང་གི་ཉམས་ལེན་བྱས་པའི་དགེ་བ་དེ་རྫོགས་བྱང་དུ་བསྔོ་བ་དེ་བཟང་བའི་ཡོན་ཏན་ལ་བཞག་ན། ད་མཁས་བཙུན་བཟང་གསུམ་གྱི་ཡོན་ཏན་དང་ལྡན་པ་ཟིག་གིས་ད་ལྟ་བསྒྲུབས་ནས་སྡོམ་པ་རྒྱུད་ལ་སྐྱེས་ནས་དེ་བྱེད་དགོས་ནི་རེད་ཟེར་གསུངས། དེས་ན་དེའི་བསྲུང་བྱ་བརྗོད་རྒྱུའི་གདམས་ངག་བརྗོད་རྒྱུའི་ཐད་དུ་སྡོམ་པ་དེ་སྐྱབས་འགྲོ་རྩོམ་གཞི་བྱས་པའི་སྒོ་ནས་སྡོམ་པ་དེ་རྒྱུད་ལ་ཐོབ་སོང་ན། ཐོབ་པ་མི་ཉམས་པར་སྲུང་ཚུལ་དེ་ལ་གདམས་ངག་བརྗོད་དགོས། བསླབ་བྱ་བརྗོད་དགོས། བསླབ་བྱ་བརྗོད་རྒྱུའི་ཐད་སུ་བསླབ་བྱ་10་ཐམ་པ་བོ་འདི། རྩ་བ་བཞི་དང་ཡན་ལག་དྲུག་ལ་སོགས་པ་སྲུང་བའི་འདི་ཚོའི་རིགས་ཀྱི་ཚུལ་ཁྲིམས་དེ་རང་གི་ལག་ལེན་བྱེད་དགོས་ནི་རེད་ཟེར། ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་ཀྱི་ཚུན་ཆད་ད་ལྟུང་བ་ལ་སོགས་པ་ཡོད་གི་དེ་ཟེར་དང་། ཡང་འདི་ཚོ་ལྟུང་བ་སྲུང་རྒྱུའི་ཐད་སུ། དགེ་ཚུལ་གྱི་དེའི་སྔ་མ་ནི་སྲུང་རྒྱུའི་ཐད་སུ། ཡང་འདི་ཕམ་འདྲ་གི་སྡེ་ཟེར། ཁས་བླངས་པ་ལས་འགལ་ཕྱོགས་མཐུན་གྱི་ཉེས་པ་ཟེར། ལ་ལ་ལྟུང་མེད་ལ་སོགས་པ་སོང་ནས་དགེ་སློང་གི་སྡོམ་པའི་ནང་གི་ལྟུང་བ་སྡེ་ལྔ་བོའི་ནང་གི་ད་འདི་ཚོའི་རིགས་པ་ས་ནས་ད་དེ་མོ་གནང་བཏང་རེད། ཡང་དེ་ཚོའི་རིགས་པ་སྡོམ་དུ་བྱས་པ་དེ་ཉིད་འདུལ་འཛིན་གྲགས་པ་རྒྱལ་མཚན་གྱིས་ད་དགེ་ཚུལ་གྱི་རྒྱུ་ཕྱིར་བཅོས་གནང་གི་ནང་ལྟར། ད་འཇམ་པོ་རེད། འདི་དགེ་སློང་གི་སྡོམ་སྡེ་གི་ལྟུང་བའི་ནང་གི་ས་དང་ནི་འཇམ་པོ་རེད། ཡང་ཉམས་པ་དང་མ་ཆག་པ་གཉིས་ལྟུང་བ་ལ་སྦྱོར་ན་ཉེས་བྱས་སོ་ཟེར་བཏང་ནས། ཡང་དགེ་སློང་མ་ཡིན་པ་ཅན་པོ་ཡིན་དང་ནི་ད་ཕྱོགས་མཐུན་གྱི་ཉེས་པ་ལ་སོགས་པ་འབྱུང་རྒྱུ། ཡང་ཉེས་པ་ཕམ་འདྲ་འབྱུང་རྒྱུ་ཟེར་ནས་ད་ཕམ་འདྲ་གི་ལོག་རྒྱུ་ཟིག་ཡོད་གི། ཡང་དམ་བཞིའི་ཉེས་བྱས་ཀྱི་ལོག་རྒྱུ་ཟིག་ར་ཡོད་གི། ཡང་དགེ་སློང་གི་སྡོམ་སྡིག་གི་ལྟུང་བ་སྡེ་ལྔ་བོའི་ནང་ན་ལྟུང་བ་གཏན་ནས་མེད་འགྱོ་རྒྱུ་ཟིག་ར་ཡོད་གི། དེ་ཟེར་ནས་ད་གསུངས་བཏང་ནས། གསུངས་བཏང་ན་རྗེ་ཐམས་ཅད་མཁྱེན་པའི་རྣམ་སྲས་དྭངས་མ་འདི། དགེ་རྒན་བཀའ་དྲིན་ཅན་ཁོང་རང་ཉིད་ཀྱི་ནང་ནས་ད་ཧར་ཚེ་ཞལ་ལུང་བྱེད་སྟངས་ཁ་ལྟར་དགེ་སློང་གི་བསླབ་བྱ་རུ་ཉི་ག་གནང་ནས་དེ་ལྟ་བུར། ཡང་ད་ཞལ་ལུང་མ་བྱས་ན་གཅིག་རེད། ཡང་དཔེ་ཁྲིད་བྱེད་སྟངས་ན་ཁྱད་མེད་གི། དགེ་ཚུལ་གྱི་བསླབ་བྱ་རྣམ་སྲས་དྭངས་མ་བཞུགས་སོ་ཟེར་ནས་ད་དེ་མོ་རེད། གཙོ་བོ་རང་ཅག་རྣམས་དགེ་ཚུལ་སློང་དུ་གྱུར་པ་ལ་དགེ་སློང་དགེ་ཚུལ་ཡིན་ཟེར་རྒྱུ་དེ་ཡིན་ན། དགེ་ཚུལ་གྱི་ཚུལ་ཁྲིམས་དེ་ཆི་ཟིག་ཡིན་ནི་ན་ད་ཧ་གོ་དགོས་གི་དོ་སོང་གི། རང་ག་དགེ་ཚུལ་ར་འཇོག་སྤྱད་པོ་ཆི་ཟིག་གི་ལོག་སོང་ན། ད་ལྟ་དགོས་གི་དོ་སོང་གི། དེ་ན་དགེ་ཚུལ་ཡིན་སྟངས་ཀྱིས་ད་སོ་ད་ཁྱིམ་པ་དང་ཐུན་མོང་མ་ཡིན་པ་ཟིག་རེད། དེ་ཡིན་སྟངས་ནི་སྟབས་ཀྱིས་ད་རང་གི་རྒྱུད་ཀྱི་ཚུལ་ཁྲིམས་དེ་གང་ལ་འདང་རྒྱག་དགོས་གི། དེ་ཡིན་སྟངས་མིན་ད་འདང་དུ་རྒྱག་དགོས་གི། ད་བཀའ་གདམས་གོང་མ་རིམ་བྱོན་གྱི་གསུང་གིས་ད་རེས་ཕྱུགས་ལས་བྱེ་བྲག་འབྱེད་པའི་དུས་ཡིན་ནོ་དེ་ཟེར་དང་། དེ་ནས་ཕྱུགས་ལས་ནོར་ཕྱུགས་དང་ཁྱད་པར་ཡོད་པ་ཟིག་ཡིན་སྟངས་ན་ད་མྱི་ཟིག་རེད་མོ། མྱིའི་ལད་མོ་ཞིག་དེ་ཟེར་དང་། དེ་ནས་མྱི་ཟིག་གི་ལད་མོ་ཡིན་ན་འཇིག་རྟེན་གྱི་མིའི་ལད་མོ་ཡེད་རྒྱུ། ཆོས་ཀྱི་མིའི་ལད་མོ་བྱེད་རྒྱུ་ལ་སོགས་པ་ཡོད་གི་ར། ད་དགེ་ཚུལ་ཡིན་ན་དགེ་ཚུལ་གྱི་ལད་མོ་བྱེད་མོ། དགེ་སློང་ཡིན་ན་དགེ་སློང་གི་ལད་མོ་བྱེད་མོ། ད་ལྟ་ཟིག་ག་གྲྭ་བ་ཡིན་ན་གྲྭ་བའི་ལད་མོ་བྱེད་མོ། ཡང་ཁྱིམ་པ་ཚོ་འདྲ་ན་ཁྱིམ་པ་ཕོ་ཟིག་ཡིན་གྱི་ན་ཕོའི་ལད་མོ་བྱེད་མོ། མོའི་ལད་མོ་མ་བྱེད་མོ། ད་ཨེ་ཚོས་བཤད་སྟངས་ནི་འཇིག་རྟེན་ན་སྦྱར་སྟངས་ནི་དེ་མོ་ལྟ་བུ་ཟིག་རེད། དེ་ཡི་སྟེང་ན་ད་རང་ཅག་ནི་དགེ་ཚུལ་སློང་ཤ་སྟག་ཡིན་པས། འདིའི་ནང་གི་དགེ་ཚུལ་གྱི་བསླབ་བྱ་འདི་གནད་དུ་བསྣུན་པ་ཡིས། ད་ཀྱེ་རྡོར་གྲྭ་ཚང་གི་ཡང་དབུ་ཆེ་གཉིས་ཀྱིས་དགེ་ཚུལ་གྱི་དོན་དུ་ཞུས་པ་འདྲ་པོ་རེད། ད་ཧྲ་ནོ་བཟང་ནོ། ད་འདི་རིགས་དེ་ནི་འདུལ་བ་དགོས་གི་ཟེར་ནོ་ཧ་ཅང་ཉུང་ནི་ཆགས་འགྲོ། ལམ་རིམ་དགོས་གི་ཟེར་ནོ་ཉུང་ནི་ཆགས་འགྲོ། ད་ང་ཚོ་དབང་དགོས་གི་ཟེར་གྱི་འདྲ་པོ་མང་ནི་ཆགས་འགྲོ། ད་དེ་མོ་འདི་གི་དུས་ཚོད་ཐོན་སོང་། ད་སོ་སྔགས་ཉམས་སུ་ལེན་རྒྱུ་དགའ་ནི་དུས་ཚོད་ཐོན་འགྱོ་ནི་རེད་དེ། ཆི་ཟིག་གི་སྟབས་ཀྱིས་རེད་ད་ཟེར་ན། ད་མཉམ་མེད་ཇོ་བོ་ཆེན་པོ་རྗེ་བཙུན་སྒྲོལ་མའི་ལུང་བསྟན་གྱིས་ར། ཁྱོད་བོད་ཀྱི་ཡུལ་དུ་སོང་ན། ཕ་ལས་བུ་རྫིག་པ་ཡོང་། བུ་ལས་ཚ་བོ་རྫིག་པ་ཡོང་། ཚ་ལས་ཡང་ཚ་རྫིག་པ་ཡོང་། དེ་ནས་སྔགས་ཤིག་ཉམས་སུ་བླངས་ནས་འཆར་འགྲོ། ཡང་དེ་རིང་ནངས་ཀ་ཡང་སྔགས་ཉམས་སུ་བླངས་ནས་གྲུབ་ཆེན་ཡིན་ཟེར་གོ། ད་གྲུབ་ཆེན་ཡིན་སྟངས་ཀྱིས་ད་སོ་འདི་ཡི་དེ་ནོ་དགོས་གོ་ནི་མ་རེད། ད་གྲུབ་ཆེན་ཡིན་རྒྱུ་ཟེར་གོ་རྒྱུ་བསམ་མནོ་འདོགས་མནོ་བྱེད་རྒྱུ་ཅན་པོ། གྲུབ་ཆེན་ཡིན་རྒྱུ་ཅན་པོ། ད་ཅན་པོ་རེད། དེའི་སྟབས་ཀྱིས་ཡང་འདི་ཚོ་མཉམ་མེད་ཇོ་བོ་ཡབ་སྲས་ཀྱི་འདུལ་བའི་སྡེ་སྣོད་གཏན་ལ་ཕབ་ཚུལ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་འདུལ་བའི་སྡེ་སྣོད་གཏན་ལ་ཕབ་ཚུལ་གྱི་རིམ་པ། ད་ཁོང་རྣམ་པ་ཚོས་རང་ཉིད་ཀྱིས་རང་གི་ཉམས་མྱོང་གི་སྟེང་ནས་རང་གི་གསུང་ཚུལ་ཇི་ལྟ་བ་བཞིན་དུ། ད་འདི་ན་སློབ་དཔོན་ཡོན་ཤཱཀ་རྣམ་གཉིས་ཀྱི་དགོངས་པ་ཇི་ལྟ་བ་བཞིན་དུ་གཏན་ལ་ཕབ་རྒྱུ། དགེ་ཚུལ་གྱི་བསླབ་བྱ་རྣམ་སྲས་དྭངས་མ་བཞུགས་སོ། ཡང་འདི་ཚོ་རྣམ་རྩིབས་སྟོང་ཟེར་ནི་རེད་ཟེར་གོ། ཡང་འདི་བཤད་ཚུལ་ཡོད་གི། དེ་མོ་ཟིག་གི་ས་ཆ་ཡོད་ནི་རེད། རྣམ་རྩིབས་སྟོང་ཟེར་ནི། ངས་ནི་ཡང་ཨ་ཅུའི་ད་ཉན་ནས་རྣམ་སྲས་དྭངས་མ་ཟེར་གོ་གི། ད་འདི་མྱིང་རེད་དེ་སྐྱོན་ཅང་མེད་གི། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། འདུལ་བའི་སྡེ་སྣོད་གཏན་ལ་ཕབ་ན་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། མདོ་སྡེའི་སྡེ་སྣོད་གཏན་ལ་ཕབ་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་མགོ་འཇོག་དགོས་ནོ། ཡང་མངོན་པའི་སྡེ་སྣོད་གཏན་ལ་ཕབ་ན་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་མགོ་བཞག་ནས་རྒྱལ་བའི་མཛད་ནས་སྔོན་གྱི་ཆོས་རྒྱལ་ལོ་ཡོན་རྣམས་ཀྱིས་བཀས་བཅད་པ་རེད། ད་ལྟ་རེད། དེའི་སྟབས་ཀྱིས་འདི་ཐམས་ཅད་མཁྱེན་པ་ལ་འཇོག་དགོས་པའི་རྒྱུ་མཚན། འདུལ་བའི་བཅས་རྐྱང་ཕྲ་མོ་ཐམས་ཅད་བྱམས་འཇམ་དབྱངས་སོགས་ལ་མི་དབང་བ་ཡིན་པས། སངས་རྒྱས་ཉག་གཅིག་ལ་དབང་བའི་རྒྱུ་མཚན་གྱིས་མགོ་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་བཞག་ནི་རེད་གསུང་གོ། དེ་ནས་དགེ་སློང་གི་ལྟུང་བ་སྡེ་ལྔ་བོ་ཐམས་ཅད་དགེ་ཚུལ་ལ་རྣམ་པ་གསུམ་དུ་འགྱུར་ཏེ། ཡང་འགའ་ཞིག་བླངས་པ་ལས་འདས་པའི་ཉེས་པ། འགའ་ཞིག་ཕྱོགས་མཐུན་གྱི་ཉེས་པ། འགའ་ཞིག་ལྟུང་མེད་དུ་འགྱུར་ཚུལ་ལོ། དེའི་ནང་གི་སྡོམ་སྡིག་གི་ལྟུང་བའི་ནང་གི་ཚུར་བླངས་དང་། དེ་ནས་བླངས་པ་ལས་འདས་པའི་ཉེས་པ་ལ་གྲངས་36་ཏུ་བྱས་པའི་དང་པོ། ད་དེ་ན་ཆི་མོ་ཟིག་ཡོད་གི་ཟེར་ན། ཕམ་པ་དང་འདྲ་བའི་ཉེས་བྱས་ཟིག་ར་ཡོད་གི་ཟེར། ཕམ་པ་བྱུང་རྒྱུ་མེད་གི་ར། ཕམ་པ་དང་སྡོམ་པ་གཏོང་ཁྱབ་དགོས་རྒྱུ་ཟེར་ན་ཡང་རྩ་བ་བཞི་ལ་སོགས་པ་ཡོད་གི། འདི་ཚོ་ཡང་ཁྱད་མེད་གི། ར་ད་ཕམ་པ་དང་འདྲ་བའི་ཉེས་བྱས་རེད་ད་ཟེར་ན། དེའི་འོག་ན་ཉེས་བྱས་ཀྱི་སྡེ་རེ་ཡོད་གི་ཡང་། འདི་ཚོ་ཕྱོགས་མཐུན་གྱི་ཉེས་པ་ལ་སོགས་པ་འབྱུང་རྒྱུ་ཅང་པོ་དེ་མོ་དེ་རེད། དང་པོ་སྲོག་གཅོད་བཞི་དང་མ་བྱན་ནས་ཞེས་པའི་སྲོག་གཅོད་བཞི་དང་ཞེས་པའི་མི་གསོད་པ་ཕམ་པ་དང་འདྲ་བའི་ཉེས་བྱས་ལ་གཏན་ལ་ཕབ་ཚུལ་ཇི་ལྟར་རེད་ཟེར། ཕམ་པ་དང་འདྲ་བའི། སྲོག་གཅོད་ཀྱི་ཕམ་པ་དང་འདྲ་བའི་ཉེས་བྱས། མ་བྱིན་ལེན་གྱི་ཕམ་པ་དང་འདྲ་བའི་ཉེས་བྱས། མི་ཚངས་སྤྱོད་ཀྱི་ཕམ་པ་དང་འདྲ་བའི་ཉེས་བྱས། མི་ཆོས་བླ་མའི་རྫུན་མར་གྱི་ཕམ་པ་དང་འདྲ་བའི་ཉེས་བྱས་བཞི་ཡོད་ད་ཟེར་གོ་གི། དེ་ནས་དང་པོ་དེའི་ནང་ནས་མི་གསོད་པ་ཕམ་པ་དང་འདྲ་བའི་ཉེས་བྱས་འདི་ལ་ཡང་ཡན་ལག་ཚང་གི་འོག་ཏུ་ཟེར་བ་ནི། ཡང་གཞི་བསམ་པ་སྦྱོར་བ་མཐར་ཐུག་གི་ཡན་ལག་བཞི་ཚང་གི་ཡོད་ད་ལྟ་ཟེར་བ་ནི། ད་འདི་ན་ཏོ་སོང་ངོ་། གཞི་བསམ་པ་སྦྱོར་བ་མཐར་ཐུག་གི་ཡན་ལག་ངོ་། ད་འདི་བའི་སྐབས་ད་སོང་རྗེས་ཟིག་ག་གཞིའི་ཟེར་བ་ཞིག་སོང་། བསམ་པའི་ཟེར་བ་ཞིག་སོང་ནི། སྦྱོར་བའི་ཟེར་བ་ཞིག་སོང་ནི། མཐར་ཐུག་གི་ཟེར་བ་ཞིག་སོང་། དེ་མོ་ཟེར་ནས་ཡང་འདི་བའི་སོང་ཚུལ་དེ་མོ་ཟེར་རོ། དེ་ཚེ་ད་ཡང་གཞིའི་ཡན་ལག་མ་ཚང་ནི་རེད་དོ། གཞིའི་ཡན་ལག་མ་ཚང་བའི་སྒོ་ནས་ཡང་ཡན་ལག་གཞན་བསམ་པའི་ཡན་ལག་སྦྱོར་བའི་ཡན་ལག་མཐར་ཐུག་གི་ཡན་ལག་ཚང་སོང་ན་ཡང་གཞིའི་ཡན་ལག་མ་ཚང་གི་ད་སོགས་གཞིའི་ཟེར་བ་ཞིག་སོང་། རྟོགས་ཟེར་ཞིག་སོང་ན་དེ་རེད། ད་དེ་མོ་ཡིན་ཡང་འདི་བའི་བཤད་ཚུལ་རེད། ཡང་གཙོ་བོ་ལ་སོགས་པ་ལ་ཁ་ཟི་ཀོ་ན་ཧ་ཅི་ཅང་པོ་དེ་ཅང་པོ་རེད། ཡང་གཞིའི་ཡན་ལག་ཚང་མདོག་གི་ར་བསམ་པའི་ཟེར་བ་ཞིག་སོང་ན་ར་སྦྱོར་བའི་ཟེར་བ་ཞིག་སོང་། སྦྱོར་བ་ལག་ནས་བྱེད་ཀྱི་ཐག་གོ་ཟི་ཀོ་ན་གོ་འདིའི་སྦྱོར་བ་ཟི་ཀོ་ན། སྦྱོར་ངན་འཇུག་གསུམ་གྱི་སྦྱོར་བ་འཇམ་པོ་མ་རེད། སྦྱོར་བ་ལག་ལེན་བྱེད་ཀྱི་ཐབས་སུ་ཡང་དེ་ག་ཟེ་འགྲིག་མེད་ཀི་འཇམ་པོ་དེ་མོ། མཐར་ཐུག་གི་ཡན་ལག་པོ་ཟེར་ནས་ད་ལྟུང་བ་བཤད་ཚུལ་གི་མོ། གཞིའི་ཡན་ལག་ཚང་དགོས་གི། བསམ་པའི་ཡན་ལག་ཚང་དགོས་གི། སྦྱོར་བའི་ཡན་ལག་ཚང་དགོས་གི། མཐར་ཐུག་གི་ཡན་ལག་ཚང་སོང་ན་ད་མི་གསོད་པ་ཕམ་པ་དང་འདྲ་བའི་ཉེས་བྱས་ལྟ་བུ་ལ་དེའི་ལྟུང་བ་བྱུང་བཏང་ནས་སྡོམ་པ་བཏང་བཏང་ནི་རེད་གི། ཟེར་གྱི་སྡོམ་པ་ཡོད་ནི་མ་རེད་ད་ཟེར་གི། ཡན་ལག་པོ་དང་པོ་ལ་རྟེན་དང་ཡུལ་གཉིས། རྟེན་ནི་དགེ་ཚུལ་གྱི་བསླབ་པ་རྣམ་དག་དང་ལྡན་པ། ད་རང་གི་རྒྱུད་ན་སྡོམ་པ་ཡོད་ནི་ཅང་པོ་དེ་དགོས། དེའི་བཅས་ལྡན་གྱི་དགེ་ཚུལ་དེ་དགོས་གི། བཅས་པ་དང་ལྡན་པ་དགོས་གི། ཡང་བཅས་པའི་ལས་སྤང་བ་ལ་ལྟུང་བ་མི་འབྱུང་ཙམ་ཟེར་གྱི། རྟེན་ནི་དགེ་ཚུལ་གྱི་བསླབ་པ་རྣམ་དག་དང་ལྡན་པའམ་གསོར་རུང་ཡན་ཆད། ད་རང་གི་རྒྱུད་ན་ལྟུང་བ་ར་དེ་མོ་འདི་བྱུང་ནས་སྡོམ་པ་རྣམ་པར་དག་པ་མེད་སོང་ནས། ད་སྡོམ་པ་གསོ་ན་བ་ནི་ཅང་པོ། ཡང་རྩ་བ་བཞི་བོ་མ་བྱུང་ནི་ཅང་པོ། དེའི་འཕྲོ་པ་གི་ལང་འདི་བྱུང་ནི་ཅང་པོ། དེ་མོ་དེ་བྱས་བཏང་ན་ད་གསོར་རུང་ཡན་ཆད་དང་ལྡན་པ་ཡིན། ཡང་སྡོམ་པ་གསོས་ན་བ་གི་ཁ་ཟས་ལ་ཉེས་བཟོ་ཡིན་ན་ཉེས་རོ་གི་ནི་མེད་གི་ཞུས་ན། ཡང་དེའི་ཐོག་གི་དེ་དཔེ་རེ་ཡར་འབར་གི་ཞིག་བཏང་ན་བ་གི་ཅང་པོ། སྡོམ་པ་གསོར་རུང་ཡན་ཆད་དང་ལྡན་པ། ཤེས་པ་རང་བཞིན་དུ་གནས་པ་སྨྱོན་པ་མིན་ནི་དགོས་གི། འདི་རེད། ཤེས་པ་རང་བཞིན་དུ་གནས་པ། བསླབ་པ་མ་བཅས་པའི་གོང་གི་དགེ་ཚུལ་མ་ཡིན་པའོ་གི། ད་བཅས་ལྡན་གྱི་དགེ་ཚུལ་ཡིན་ན་མིན་ན་དེ་མོ་ཟིག་གོ་གི་ད་སོང་གི། ཡུལ་མིའམ་མིར་ཆགས་པའོ། འདི་ནི་ད་མི་གསོད་པ་ཡིན་དང་ཡིན་ད་སོ། མི་གསོད་པའི་ཡན་ལག་རེད་མ་གསོད་དགོས་དང་། དེ་འདྲ་གསོད་དགོས་ཀྱི་ད་སོ། སོ་སོའི་ཡུལ་དུ་ཆི་མོ་ཟིག་ཡང་མིན་ན་མི་ཡིན་དགོས། ཡང་མིན་ན་མིར་ཆགས་པ་ཡིན་དགོས་ད་སོང་གོ། ད་དེ་རེད། མིའི་མངལ་ན་ཡོད་ན་བཟང་པོ། མངལ་སྐྱེས་ཀྱི་དབང་དུ་བཏང་བཏང་ན་མིའི་མངལ་ན་ཡོད་ན་བཟང་པོ། དེ་ཡང་མིར་ཆགས་པ་ཟེར་གོ་ནི། ཡང་མི་ཡིན་སྟངས་ཀྱི་ད་གཟོད་མི་བཟང་པོ་ཡིན་མིར་ཆགས་པའོ། རྟོགས་སོ་གོ་གོ་ཟེར། ཡིན་ནི་མི་ཚད་རང་ལས་རྒྱུད་ཐ་དད་པ་རེད་གོ་ཟེར་གོ། རང་གི་རང་ག་ས་དོན་དུ་མ་རེད་གསུངས་གོ། བསམ་པ་ལ་འདུ་ཤེས་དང་ཀུན་སློང་གཉིས་ལས་གཉིས་བྱེད་དང་། འདུ་ཤེས་ནི་མིའམ་མིར་ཆགས་པ་ཡིན་པ་ལ་ཡིན་པར་འདུ་ཤེས་པའམ། ཡིན་མིན་གཉིས་ཀྱི་ནང་ནས་ཡིན་ནོ་སྙམ་པའི་ཐེ་ཚོམ་ཟ་བའོ། ད་གི་མོ་གང་རུང་གི་ད་འདུ་ཤེས་གི་མོ་ཟིག་དགོས། ཀུན་སློང་དེ་གསོད་པར་འདོད་པ་རྒྱུན་མ་ཆད་པའོ། ཀུན་སློང་གི་མོ་ཟིག་ད་འདི་བསད་གཏོང་དགོས་གི་བསམ་ནས་གསོད་པར་འདོད་པ་རྒྱུན་མ་ཆད་པ་ཟིག་དགོས། སྦྱོར་བ་རང་ངམ་བསྐུལ་བའི་སྦྱོར་བ་ལོག་ནས་བྱེད་ཀྱི་རང་གི་ས་གཏོང་རྒྱུ་ཟིག་ཡོད་གི། ཁྱོད་སོང་བ་སོ་ལ་གཏོང་ཟེར་ནས་སྡེ་གི་ལོག་ག་གཏོང་ཚེ་བཞག་སྟེ་རྣམ་པ་ར་གཏི་མུག་དེ་ཕྱིན་བཏང་ནས་ཁྱོད་སོང་བ་སོ་ལ་གཏོང་ར་ང་ཁྱོད་གཏོང་ཚེ་དེ་ར་གཏི་མུག་ཟིག་བསྐུལ་བའི་ཟེར་གོ་ནོ་ལྟར་ཟེར་ན། དེ་ར་སྦྱོར་བ་རང་ངམ་བསྐུལ་བའི་དུག་དང་མཚོན་ལ་སོགས་པ་གང་ཡང་རུང་བས་གསོད་པར་རྩོམ་པའོ། མཐར་ཐུག་སྲོག་གི་དབང་འགོག་པའི་ཚེ་ན་མི་གསོད་པ་ཕམ་པ་དང་ནི་རང་གི་སྔ་རོལ་དུ་ཤི་དགོས་ནི་ཡིན་དང་མིན་དང་། སྲོག་གཅོད་པ་འདི་སེམས་ཅན་འདི་མ་ནོར་བ་ན་གཞན་ལྟ་དང་རང་གི་སྔ་རོལ་དུ་ཡིན་ན་མིན་ན་ཤི་དགོས། རང་གི་ཧ་ར་སོ་སོང་གི་ཡི་དང་ནི་རང་ག་མི་ན་ཤི་སོང་ན་ད་དེ་ སྡོམ་པ་བཏང་བཏང་ནི་སྟབས་ཀྱི་ཡང་རང་གི་བསླབ་པ་ཕུལ་བཏང་དང་བསླབ་པ་ཕུལ་བཏང་ཤིན་ཏུ་མཚན་ཉིད་བྱུང་དང་ལན་གསུམ་དགེ་རྩ་ཆ་རྣམས་ཐུན་མོང་ངོ་། དེ་ཡི་སྟབས་ཀྱིས་རང་གི་ཚེ་འདས་སོང་ནི་སྟབས་ཀྱིས་དེ་ལྟུང་བ་བྱུང་རྒྱུ་མེད་ནི་ཅང་པོ། མི་གསོད་པ་ཕམ་པ་དང་འདྲ་བའི་ཉེས་བྱས་སོ། མདོར་ན་སྲོག་གཅོད་ཀྱི་ཕམ་པའི་ཉེས་བྱས་མ་གཏོགས་པ་མི་གསོད་འདོད་དང་། དུད་འགྲོ་ལས་གཞན་པའི་མི་མ་ཡིན་གསོད་འདོད་ཀྱིས་ཀུན་ནས་བསླངས་པའི་ལུས་ངག་གི་ཉེས་པ་ཐམས་ཅད་དེ་སོགས་ཀྱི་བཤགས་བྱའི་ཉེས་བྱས་སོ། ད་འདི་བཤགས་སྡོམ་མི་དགོས་ནི་ཅང་པོ། གཉིས་པ་དུད་འགྲོ་དང་བཅས་པ་སྲོག་གཅོད་བཞི་དེ་དང་ད་མི་མི་ཚོགས་པ་གསོད་པ་ལས། དེ་ནས་དུད་འགྲོ་འདེབས་གཅོད་གཉིས་ཀ་ཚོགས་པ་བཞག་དུད་འགྲོ་གསོད་པའི་ལྟུང་བྱེད་དུ་ནང་བླངས་ད་ནི་ད་འདིའི་ཉེས་བྱས་ཀྱི་ནང་བཞག་དང་། གཉིས་པ་དུད་འགྲོ་དང་བཅས་པ་བརྡེག་པ་གཞོག་པར་བྱ་བའི་ཉེས་བྱས་ལ། བརྡེག་པ་ཟེར་གོ་དོན་ཉོག་ནུས་ཉང་། བརྡེག་པ་གཞོག་པར་བྱ་བའི་ཉེས་བྱས་ལ་བཞི་ཡན་ལག་གཉིས། གཞིའི་ཡན་ལག་རྟེན་གྱི་ཡན་ལག་གོང་དང་འདྲ། ཡུལ་དུད་འགྲོའི་སྐྱེ་གནས་སུ་གཏོགས་པའི་སྲོག་ཆགས་ཡིན་པ་ཐ་མལ་པའི་མིག་ལ་སྣང་དུ་རུང་བ་གཞི་དང་བཅས་པའོ། དེ་ལ་བསམ་པ་ལ་གཉིས། འདུ་ཤེས་སྲོག་ཆགས་དང་བཅས་པ་ལ་བཅས་པར་འདུ་ཤེས་པའམ་ཐེ་ཚོམ་ཟ་བ། ཀུན་སློང་སྲོག་ཆགས་དང་བཅས་པ་གཞན་དོན་དུ་འདུ་ཤེས་པར་འདོད་པ་རྒྱུན་མ་ཆད་པའོ། ད་འདི་རེད་འདི། ཡང་རང་དོན་དུ་ཆུ་བཤད་པ་དང་རྩྭ་དང་ཆུ་སོགས་བཤད་པའི་དེ་ཚོ་རིགས་པ་ལོངས་སྤྱོད་པའི་ཞོར་ལ་ད་ལྟ་འགྲོ་ས་དང་དུ་བཞག་ཡང་ཆུ་ཚོད་རེ་འགོར་གྱི་ཆུའི་ནང་གི་འབུ་ས་དང་དུ་བཞག་མོ། རང་གི་དོན་དུ་ས་ནི་བཞག་མོ། གཞན་ཟིག་ཆུ་ལེན་ཞོར་ལ་དེ་ནི་དེའི་ནང་གི་དུ་ཤི་སོང་ནི་ཆ་མོ། ད་དེ་ཚོ་རིགས་པ་རང་གི་ཕྱིའི་གཞན་དུ་ས་ནི་ཡང་ཐེ་ཚོམ་ཟ་བའི་སྒོ་ནས་དེ་བྱེད་བཏང་ན་འདི། ཡང་སྡོམ་པ་གཏོང་དགོས་ནི་མ་རེད། ཅེས་པ་གཞན་དོན་དུ་འདུ་ཤེས་པར་འདོད་པ་རྒྱུན་མ་ཆད་པའོ། སྦྱོར་བ་རང་ངམ་སྐྱེ་བའི་སྲོག་ཆགས་དང་བཅས་པ་ལ་གཞན་དོན་དུ་ལེགས་པར་སྟོན་པའོ། ད་ཐུག་སྲོག་ཆགས་ཇི་སྙེད་ཤི་བ་དེ་ཉིད་ཀྱིས་གཞོག་པར་བྱ་བའི་ནང་གི་འབུ་ཁུར་ཙི་ཤི་ན་ཁུར་ཙི་གི་བླངས་འདས་འབྱུང་འགྱུར། ཡང་གཉིས་ཡོད་ན་གཉིས། ད་སྲོག་ཆགས་ནང་ན་སྟོང་ཕྲག་འདྲ་འདྲ་དུ་ལྟ་བུ་དེ་མོ་ཡོད་ས་གཏོང་རྒྱུ་ན་སྟོང་ང་བླངས་འདས་ཡང་སྟོང་ཕྲག་ཟིན་ཡོང་དང་རེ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 ་ཀྱང་ཁ་ཁེར་ཁེར་ཉེས་བྱས་སོ། གསུམ་པ་དུད་འགྲོ་དང་བཅས་པ་ལ་སྤྱོད་པ་གཞོག་པར་བྱ་བའི་ཉེས་བྱས་ལ་གཞི་ཡན་ལག་སོགས་གོང་དང་འདྲ། ཀུན་སློང་རང་འབའ་ཞིག་གི་དོན་དུ་སྤྱོད་འདོད་དང་འབྲེལ་བས། དུད་འགྲོ་སྤྱོད་པ་ཡང་ནི་མོ་དུད་འགྲོ་འདེད་པ་ཅན་པོ། འདི་གཞན་དོན་དུ་དེ་ཡི་དང་། དུད་འགྲོ་སྤྱོད་པ་ཟེར་གོ་ནི་རང་གི་དོན་དུ་མ་གཏོགས་ཞིག་རེ་ཡར་ནང་གོང་། ཀུན་སློང་རང་འབའ་ཞིག་གི་དོན་དུ་སྤྱོད་འདོད་དང་སྦྱོར་བ་རང་ངམ་སྐྱེ་བའི་རང་འབའ་ཞིག་གི་དོན་དུ་སྤྱོད་པར་རྩོམ་པའོ། བཞི་བ་དུད་འགྲོ་གསོད་པ་བཤགས་བྱའི་ཉེས་བྱས་ལ་བཞི་ལས། ད་དུད་འགྲོ་སྲོག་གཅོད་ལ་བཞི་ཡོད་དང་ད། མི་མི་ཆོག་པ་གསོད་པ་དགོས་གི། ཡང་གཞན་དོན་དུ་རྩྭ་དང་ཆུ་སོགས་ལོངས་སྤྱད་པའི་ཞར་ལ། གཞན་གྱི་དོན་དུ་དུད་འགྲོ་གསོད་པ་ཟེར་ཡོད་གི། ཡང་རྩྭ་དང་ཆུ་སོགས་ལོངས་སྤྱད་པའི་ཞར་ལ། རང་གི་དུད་འགྲོ་འདི་ན་སོང་གོ་ནོ་སྐྱོབ་པ་བྱ་བར་དུ་རང་གི་དོན་དུ། དེ་ནས་དུད་འགྲོ་ཁུ་ཁ་ཤི་བཞིན་དུ་རང་གི་ས་དང་། ད་ལུག་ར་དེ་མོ་དུ་ས་རང་གི་ཤིག་ས་ད་དེ་མོ་དུ་ཤིག་གོ་ནོ་ལྟར། རང་གི། བཞི་བ་དུད་འགྲོ་གསོད་པ་བཤགས་བྱའི་ཉེས་བྱས་ལ་བཞི་ལས། ཡང་བཞི་བསམ་པ་སྦྱོར་བ་མཐར་ཐུག་ཁ་དང་ལོག་གི་ཞིག་ག་སོང་ར་ལྟར། གཞིའི་ཡན་ལག་ཚང་དགོས་གི། བསམ་པའི་ཡན་ལག་ཚང་དགོས་གི། སྦྱོར་བའི་ཡན་ལག་ཚང་དགོས་གི། མཐར་ཐུག་གི་ཡན་ལག་ཚང་དགོས་གི་ད་ཟེར་གོ། རྟེན་ནི་སྔར་བཞིན་ནས། ཡུལ་དུད་འགྲོའི་སྐྱེ་གནས་སུ་གཏོགས་པའི་གཞི་དེ་ལ་རྟེན་གྱི་ཡན་ལག་ཟེར་རྒྱུ། ཡུལ་གྱི་ཡན་ལག་ཟེར་རྒྱུ་དེ་མོ་རེད། ཡུལ་དུད་འགྲོའི་སྐྱེ་གནས་སུ་གཏོགས་པའི་སྲོག་ཆགས་ཡིན་པ་གཞི་མེད་པའོ། དེར་བསམ་པ་རང་ཚོ་ལྟར་སོགས་ཀྱི་དོན་ནི་ཅང་པོ་རེད། དེར་ཡང་བསམ་པ་ལ་འདུ་ཤེས་ནི་དུད་འགྲོ་ཡིན་པ་ལ་ཡིན་པར་འདུ་ཤེས་པའམ་ཐེ་ཚོམ་ཟ་བའོ། ཀུན་སློང་དེ་གསོད་པར་འདོད་པ་རྒྱུན་མ་ཆད་པའོ། སྦྱོར་བ་རང་ངམ་སྐྱེ་བའི་མཚོན་ལ་སོགས་པ་གང་ཡང་རུང་བས་གསོད་པར་རྩོམ་པའོ། མཐར་ཐུག་སྲོག་གི་དབང་འགོག་པའི་ཚེ་ན་ལྟུང་བ་འབྱུང་རྒྱུ་རེད། བླངས་འདས་འབྱུང་དང་ཚེ་ན་ཨོ་ཟེར་གོ་ནོ་ཚེ་ན་བླངས་འདས་འབྱུང་རྒྱུ་རེད། མ་བྱིན་ལེན་བྱས་པ་ལ་ཡང་གཞི་བསམ་པ་སྦྱོར་བ་མཐར་ཐུག་བཞི། གཞི་ཡན་ལག་ཡུལ་གྱི་ཡན་ལག་གཉིས། དེར་ཡུལ་གཞི་ཡན་ལག་གི་རྟེན་སྔར་བཞིན། ཡུལ་གང་ལ་བསྐུར་བའི་ཡུལ། ད་གང་ཟིག་ག་སོང་བའི་བསྐུར་གྱིས་ན་རང་གི་ཡུལ། ད་སང་ཁོག་སོང་བའི་བསྐུར་གྱིས་ན་མ་ར་རྒྱ་ནང་ཐབ་ཟིག་ག་སོང་བའི་བསྐུར་གྱིས་ན་དེའི་ཡུལ་གྱི་ཁྱད་པར་བཞག་ཡང་ཡུལ་རང་ག་ད་ནི་ཡུལ་བསྐུར་ཡུལ་བསྐུར་མཁན་གཉིས་ཀ་དེ་ད་ནི་ད་འདི་ཡིན་ན་གི་འདི་ཚང་རྒྱུ་ཟིག་ཡོད་ནི་རེད་ཟེར་གོ་གི་ཡང་། དེ་ཟེར་ག་ཡུལ་གང་ལ་རྐུ་བའི་ཡུལ་ནི་མི་ཡིན་པ་རང་ལས་ནོར་ཐ་དད་པའོ། གང་རྐུ་བའི་དངོས་པོ་ནི་ཡུལ་དུས་དེར་སྦྱོར་བ་གཅིག་གི་རྐུ་བྱ་རྐུ་བྱེད་གཉིས་ཀ་ལ་ལྟོས་པའི་རིན་ཐང་ཚང་བ། དེ་ན་ཆི་མོ་ཟིག་རེད། ད་དངུལ་ཤོག་དེ་གི་བདུན་བྱས་བཏང་ན་དེའི་བདུན་ཆ་ལ་བཤད་རྒྱུ་ཡིན། ད་དེ་མོ་ཟིག་ཟེར་ག་ནི། དེ་རེད། ཡང་བརྒྱ་ཆ་ལ་བཤད་རྒྱུ་ཡིན་ཟེར་རྒྱུ་ཡོད་གི། རྐུ་བྱ་རྐུ་བྱེད་གཉིས་ཀ་ལ་ལྟོས་པའི་རིན་ཐང་ཚང་བ། མི་ཡིས་བདག་པོར་བྱས་ཤིང་དབང་བ། གཡས་སུ་སྐྱེ་བའི་ཁ་ཟས་དང་བྱེ་མ། སོགས་པའི་བྱེ་མ་ཟེར་གོ་ནོ་ད་བཟོ་མགྲོན་ཁང་བཟོ་འདྲ་བགྱིས་ན་ད་གོ་མ་སོང་ནི་ཆམ་པོ། ད་དེ་ཡང་བྱེ་མ་ཟེར་ནི། དེར་སོགས་པའི་བྱེ་གི་ལོག་རྒྱུ་ཆམ་པོ་དེ་ཆམ་པོ་བསད་བཏང་ན་ཆོག་རྒྱུ་ཆམ། གཡས་སུ་སྐྱེ་བའི་ཁ་ཟས་དང་བྱེ་མ་སོགས་པའི་གློ་བུར་དུ་བདག་པོར་བྱས་པའི་དུར་ཁྲོད་ཀྱི་རྫས་མ་ཡིན་པའི་མིག་སྨན་པའོ། ད་འདི། གཡས་སུ་སྐྱེ་བའི་ཁ་ཟས་ཡིན་དང་ན་ཟིག་ག་དུ་སྐྲག་གི་ཟིག་གཡས་སུ་སྐྱེ་བའི་ཁ་ཟས་ཟེར་གོ་ནོ་ཐུག་པ་དུ་ཡིན་ན་བརྐུས་བཞག་ནི་བྱ་གོ། རྩམ་པ་དུ་ཡིན་ན་བཟོས་བཞག་ནི་བྱ་གོ། ཡང་གོ་རེ་ཟིག་ཡིན་ན་ལས་ནི་ས་བེ་ལས་བཞག་ནི་བྱ་གོ། ད་དེ་ཅང་པོ་དུ་ཟིག་ག་དུ་སྐྲག་གི་ཅང་པོ་རེད། ད་འདི་མ་བྱིན་ལེན་གྱི་ཕམ་པའི་གཞིའི་ཡན་ལག་མ་ཚང་ནི་བྱ་གོ། དེ་ན་དུར་ཁྲོད་ཀྱི་རྫས་མ་ཡིན་པའི་མིག་སྨན་པའོ། ད་དུར་ཁྲོད་ལ་བྱ་དང་། རང་གི་ཤ་བོ་རིགས་ཀྱི་དོན་དག་དུར་ཁྲོད་ལ་སུ་ཡིས་བྱ་གོམ་པ་བྱ། ད་ལྟ་དུ་མོ་དེ་ཡིས་བཞག་ན་དུར་ཁྲོད་ལ་སྐྱུག་རྒྱུ་རོ་ནི། དེ་རིགས་པ་བྱ་དང་ནོ་དེ་སྐྱོན་མེད་གི་ཟིན། ཡང་སྐྱོན་ཡོད་ས་ཟིག་ཡོད་གི། དུར་ཁྲོད་ཀྱི་བདག་པོ་ཡོད་དང་ཅི་ད་སོ། ཡང་ཁུ་གི་བདག་པོ་བཟུང་དང་། ཡང་དུར་ཁྲོད་ཁུ་ཀ་སོང་ནི་ཡོད་ནི། ཉན་དེ་ཨ་ཅོ་རོ་ཁྱེར་ཡོད་སོང་ན་དུར་ཁྲོད་བདག་པོ་ཧོ་རྒྱུ་ཡོད་ནི། དུར་ཁྲོད་ཁུ་གི་བདག་པོ་དེའི་རོ་ལས་ཡིན་རྒྱུ། ད་ཁུ་གི་རུ་པ་ར་ད་ཆག་དེ་སོང་དཔའ་བཏང་ན་ད་དེ་ད་ཁུ་གི་རྫས་ར་དེ་མོ་དུ་སྟེར་དགོས་ནི་རེད། དེའི་བདག་པོར་བྱས་བཏང་ན་ཅང་པོ་ཡང་ལྟུང་བ་འབྱུང་རྒྱུ་ཡོད་གི། མ་བྱིན་ལེན་གྱི་ཕམ་པ་འབྱུང་རྒྱུ་ཡོད་གི། ད་ཞིབ་མོ་བྱས་བཏང་ན་དེ་མོ་དེ་རེད། དུར་ཁྲོད་ཀྱི་རྫས་མ་ཡིན་པའི་མིག་སྨན་པའོ། བསམ་པ་ལ་འདུ་ཤེས་བཞི་དང་།